ནས་དྲང་གནས་ཀྱི། ཡ་ཇུ་ལེ། དེ་ནི་ཚང་མ་ལ་དམ་ཚིག་དང་། དེ་ནི་དེ་རིང་ཀའོ་ང་དང་6་ཇུ་ལའི་ཡིན་ནོ། དེ་ནི་སྐུ་མདུན་དད་པ་འཁྲུངས་སྐར་དུས་ཆེན་གཡོ་བ་མེད་པ་བྱས་ནས་ཡོད་པ་ཞིག་གིས། ང་དང་རྩིས་འཇིག་དང་ནོག་སྐྱོད་པ་དང་ས་ན་ད་ནི་ང་དང་ཆོས་ཚོགས་ཀུན་ནི་ཀ་ཞུ་ཕུལ་ཀ་ནང་བཞིན་དེ་ནི་མི་རིགས་ཁག་མང་པོ་ཞིག་གིས་འཁྲུངས་སྐར་རེ་སྐར་པ་སྐུ་མདུན་ནི་བཀའ་སློབ་ཅི་རིགས་ས་དེ་བ་ང་དང་ཨ་ཟུག་ཅོ་ཐུབ་ན་རྒྱལ་ལ་འདུག་གསུང་ཀ་ནང་བཞིན་ཡང་ང་དང་ཁང་ཅི་ལ་ཕན་ཐོགས་སྐྱོད་ཅེས་ཟེར་རེ་བ་མཉམ་པོ་དེ་ནི་ངའི་ཀ་ཞིག་ག་དེ་རིང་ང་དང་ཚེ་རིང་པོ་ཡོང་ཡག་གི་ང་ཏོ་ཨ་ཟུག་ཅོ་དགོས་ཞེས་སྨོན་ལམ་རྒྱག་ཡག་བྱས་འདུག་སོང་དེ་ཟུག་ཅོས་པ་ས་ན་བྱས་པ་རེད། ཤོད་པ་ད་སྐུ་མདུན་ནི་དོན་དག་སྙིང་པོ་ཁྱེད་དེ་ནང་ངའི་ངོས་ནས་ཆ་བཞག་ན་ཞུ་ན། དེ་ནི་དེ་རིང་ཀའོ་ཁྱེད་དེ་ན་ཨི་ཁ་ བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། དམ་ཚིག་ཅན་ནི་དེ་ནི་ང་ ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། ཁག་མང་པོ་ སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས། དེ་ནི་ང་ཚེ་རིང་མོ་ཡོང་ཆ་སི་དེ་ནི་ཞང་སྨོན་ལམ་བཏབ་ཡིན་ཅིག་དང་དེ་ཚོ་ཡིན་ནོ་སོ་ར། ཤོད་པ་ཟེར་ན་ང་རང་ཉིད་ལ་དེ་ཡུལ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་འགྱུར་བའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས། ཕན་བདེ་ལྟ་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ཆོས་དད་མེད་པ་བྱས་ནས་འོ་ད་འཛམ་བུ་གླིང་ནང་ལོགས་ལ་ཆོས་དད་མེད་མཁན་ཡིན་ན་ཡང་ག་ཟུག་ཞིག་ཡིན་ན་ད་དགེ་མཚན་ག་རེ་འདུག་ག་ད་ནི་ང་དང་འགྲོ་བ་མི་རིགས་ག་ཟུག་ཞིག་ཡིན་ན་འོ་ད་ཆོས་ཁས་ལེན་ སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་དེ་ཟུག་ཞིག་ནོག་མའོ་ཙེ་ཏུང་ཐུག་པ་རེད། མི་རིགས་ག་ཟུག་ཞིག་ཡིན་ནོག་གསུང་མཁན་ཅིག་ག་ལ་ཤོད་པ་ཟེར་ན། སྔོན་མ་དེ་ནི་ང་དང་ང་རྒྱ་ནག་ག་ཆ་ཟེར་ན་ དུག་རེད་ཟེར་ནས་དེ་འདྲས་བཤད་མྱོང་། དེ་འོ་ཟེར་ར་རག་པིན་གྱི་ཆོས་ཟེར་མཁན་པོ་དུག་ཡིན་ནོག་ཧེ་ཟེར་གྱི་དེ་ཟུག་ཞིག་ཡང་ཟེར་ར་རག་སོང་རག་ཤོད་པ་ཟེར་ན་ང་དང་ཆོས་ཟེར་མཁན་པོ་བདེན་པ་ཤོད་ན་དེ་ནི་ང་དང་ལྷ་གསོལ་ཅེས་ཤིག་དང་ཀླུ་གསོལ་ཅེས་ཤིག་དང་ལྷ་གསོལ་ཅེས་དེ་ཟུག་ཞིག་གི་པོ་ང་དང་ཆོས་ས་ཟུག་མ་ནོག་སོང་རག་དེ་ཟུག་ཞིག་ཆོས་ས་ཟུག་ཟེར་ར་མ། ཆོས་ཟེར་མཁན་པོ་བདེན་པའི་རང་དེ་ནི་ང་དང་བློ་ཆོས་སུ་གཏོང་ཡག་ཟེར་དེ་དེ་ནི་གཞི་བློ་ཆོས་སུ་འགྲོ་ཡག་གི་ད་འོ་ད་བདེན་པའི་རང་རང་སེམས་མེད་ཀ་ཐག་ཆོད་ཆོས་ཟེར་གཞན་ཕན་ཅན་ཅིག་དང་སེམས་པ་འདུལ་ཅེས་པོ་དེ་ནི་ ཆོས་ལ་དད་པ་བྱེད་པའི་ བདེན་པའི་ཆོས་པོ་དེ་ཟུག་ཞིག་ཀྱང་ནི་ང་དང་ལེབ་བ་ནོག་སེམས་རྒྱུད་ཞི་ཞིང་དུལ་བ་ དེ་ནི་ང་རང་ཡིན་ན་ང་ཏོག་ཙམ་ལངས་པ་ནི་ལང་ང་གཅིག་དང་མཉམ་པོ་ད་ཅི་གསུང་མཁན་ནང་བཞིན་དེ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་གསུང་མཁན་ ངའི་ངོས་ནས་ཆ་བཞག་ན་གསུང་མཁན་ནང་བཞིན་དེ་ནི་བདེན་པའི་རང་དེ་ནི་ ཞོགས་ཀ་ཡར་ལངས་མ་ཐག་བདེན་པའི་རང་ བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། འོ་ད་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ ང་རང་ཡིན་ན་སྨོན་ལམ་བཏབ་དེ་ཟུག་ ཡིད་དབང་འཕྲོག་པའི་ཐོག་ནས། ཤོད་པ་དེ་ནས་སོ་ས་ང་དང་རྒྱ་ནག་གི་ནང་དེ་ནི་རྒྱ་མིའི་ནང་དེ་ནི་ཕན་པའི་བསམ་པ་ཆོས་དད་ཅན་དང་ལྷག་བསམ་གྱིས་ཀུན་ནས་བསླངས་ཏེ་མང་པོ་ཡོད་དེ་ནོ། ཅིག་འཛམ་བུ་གླིང་ལ་ཡ་བོད་ཆོལ་ཁ་ ཅིག་དངོས་གནས་ཅིག་ཞི་བདེ་ཡོང་ཡ། ཚུལ་གྱིས་ན་ང་དང་ཚང་མས་དེ་ནི་བདེན་པའི་ ཨ་ནི་རྒྱ་ནག་ལ་ཆ་བཞག་ན་དེ་ནི་ང་དང་བདེན་པའི་རང་ ནང་པའི་ཆོས་ཤུགས་ཆེན་པོ་ཡོད་རེད། གོམས་གཤིས་ལ་དེ་ནི་ད་ཡག་པོ་ཅིག་གི་དར་རྒྱས་འགྲོ་ཐུབ་ཡ། དེ་ཚོ་ང་ཚོ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་ཆོས་ལ་དད་པ་ཞེ་དྲག་ཤུགས་ཆེན་པོ་རེད། ང་རང་དེ་ནས་ད་ཅི་ཞུ་མཁན་ཚོ་ས་སྔོན་མ་རྒྱ་ནག་ལ་ཆ་ས་ནས་ཆོས་ ཆ་ཚང་ག་ང་རང་ཚོ་ཚང་མ་ལོ་མང་པོ་ཞིག་མ་ནས་མཐོང་སོ་སོའི་ཕ་མེས་ནས་མ་ དེ་ན་ཚོ་ས་ང་དང་རིག་གཞུང་དང་ཁྱད་མེད་ཀྱི་གང་ལྟར་ཅིག་གི་སེམས་རྒྱུད་ཞི་ཞིང་དུལ་བ། སྐྱབས་བཅོལ་ལ་ང་དང་ གཞན་ལ་ཕན་པ་སྒྲུབ་ཡ་དེ་འདྲ་ཞིག་གི་ད་ང་ཚོའི་གོམས་གཤིས་ལ་ཡོད་རེད། ཡུལ་མི་ས་དེ་འདྲ་ཡིན་དུས་སུ་ཞིག་ཡིན་ན་དེ་ཚང་མས་དེ་ནི་ང་དང་མང་པོ་ཞིག་ང་དང་ཐུགས་ ངའི་ངོས་ནས་ཆ་བཞག་ན། དེ་ན་ཚོགས་ས་དེ་རིང་དུས་པའི་ཀ་ཞུས་ན་དེ་ནི་ཨི་ཀ་ སྔ་མོ་རྒྱ་ནག་ལ་ཕྱིན་པ་ཡིན། ང་དང་འཛོམས་ཏེ་དེ་ནི་ང་དང་ཚང་མ་ཨ་ཟུག་ཡིན་ནོག་ཤོད་པ་ས་ན་ཚོ་ཁག་ཆེ་ཤོས་པོ་ལ་ཅིག་གསུང་ཁ་ནང་བཞིན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ ཆོས་ལ་དད་པའི་ཤུགས་བདེན་པའི་རང་ལྟེ་བའི་ཐོག་ང་དང་ལག་ལེན་ ག་ས་ག་ལ་འདུག་གཞན་ལ་ཕན་པའི་བསམ་པ་དང་སེམས་རྒྱུད་ཞི་ཞིང་དུལ་བ་ཞུ་མཁན་པོ། ད་ང་ཚོ་དེ་ཙམ་ཐུབ་དེ་བའི་ཐོག་བསམ་བློ་བཏང་ཅེས་དང་དེ་བའི་ཐོག་ལག་ལེན་བཙན་བྱོལ་བ་ཆགས་བྱས། ང་རང་ཉིད་ནང་ཙམ་ཐུབ་དེ་བའི་ཀ་བསམ་བློ་བཏང་ཡིན་ཅིག་ད་རྒྱ་གར་ནུབ་རྒྱུད་ལ་ཡ་སོ་རག་ང་ཚོ་དེ་གའི་དེ་ས་ན་ང་རང་ཡིན་ན་འདི་ཅིག་རུ་རུ་བྱས་ཏེ་ སྐྱབས་ལངས་ཅིག་དང་མཉམ་པོ་དེ་ཚོ་སེ་བསམ་པ་ཁོ་ཚོ་བདེན་པའི་རང་བསྟན་པ་དང་འགྲོ་བ་ཕན་ རྒྱ་གར་ཡུལ་མི་ཚོ་དང་མ་ཟད་པའི་ ཀུན་སློང་བཟང་པོ་ཞིག་དང་དེ་ཟུག་ཞིག་ང་ཚོའི་ཅིག་གི་ཨ་ཟུག་ང་ཏོག་ག་སྐྱབས་ལངས་ཅིག་དང་མཉམ་པོ་དེ་ཚོ་སེ་བསམ་པ་བཏང་ཅིག་དང་དུས་ དགའ་མོས་བྱེད་མཁན་གྱི་ད་ བཏབ་ཅིག་དང་དེ་ཟུག་བཅོ་སོང་ར། མི་མང་པོ་ཅིག་དེ་ཙོགས་དུས་རྒྱུན་དུ་སྨོན་ལམ་བཏབ་མཁན་ནང་བཞིན་སྨོན་ལམ་ཧ་ལམ་འགྲུབ་མཁན་ཙོགས་ཤིག་ང་རང་སེམས་ནང་ཚོར་བ་སོང་ར། ཤོད་པ་ཨུ་ཟུག་ཞིག་ཡིན་ནོ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། མདང་དེ་རིང་ཨི་འཇིག་ ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། འོ་ད་སྙིང་རྗེ་ཆེན་པོས་ གསུང་ཀ་ནས་ང་དང་བྱམས་སྙིང་རྗེ་དང་གཞན་ཕན་བྱང་ཆུབ་ཀྱི་སེམས་ཞུ་ག་འོ་ད་དེ་ཙོགས་སེ་དེ་ནི་གཞན་ལ་ཕན་པའི་བསམ་པ་བྱམས་པ་བརྩེ་བ་དག་ས་ཞུ་ག་ནང་བཞིན་དེ་བའི་ཐོག་བ་དོན་དག་ང་དང་སྣང་ས་ དེ་འདྲའི་གི་ད་བློ་དེ་གི་ ཅིག་གི་འཛམ་བུ་གླིང་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་ཞི་བདེ་ཡོང་ཡག་གི་སྨོན་ལམ་བརྒྱབ་པ་ནང་བཞིན་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱས་ནས་དེ་ཡིས་ཟིན་པའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཅིག་གི་ཕན་ཐོགས་དེ་ནི་རྒྱ་ཆེར་ཡོང་ཐུབ་ཡ་ཞིག་གི་ ད་དེ་རིང་སྨོན་ལམ་པའི་ཞོགས་ཀས་ཡ་ལངས་པ་ད་ག་ངས་འདི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། རྟེན་འབྲེལ་སྲིན་ཅིག་དང་ཉི་ཤེས་ཨ་ཟུག་མཛད་དེ་ནོ། གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཉེ་རུ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ད་དེ་སྨོན་ལམ་འདི་རྟག་པར་རྒྱབ་བསྡད་ཀྱི་ཡོད་རེད། བསམ་བློ་བཏང་མཁན་པོ་དང་དེ་བིན་ཀ་ངས་ཙམ་ཐུབ་ སྨོན་ལམ་འདི་གང་འཚམ་ བཅོས་ཏེ་གང་ཐུབ་ཐུབ་ཅིག་ཡ་ཟུག་བཅོས་ཏེ་ཡོད། སྒྲུབ་པའི་བཟོ་བྱེད་ ཤོད་པ་ང་རང་ཡིན་ན་དེ་ནི་རྨི་ལམ། དེང་སང་རྒྱ་ནག་ལ་ཆ་བཞག་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་འདུག་དེ་དང་དེ་ཡིས་མཚོན་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ཅིག་ལ་ཅིག་གི་སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ནས་གསུང་ཡ་དེ་ཅིག་དོ་སྣང་བྱས་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་ཅིག་གི་ བདེན་པའི་རང་དེ་ནི་ང་དང་བྱམས་པ་བརྩེ་བ་ཨ་ཙེ་གང་ ཆོས་མེད་མཁན་གྱི་ལུང་པ་ཚོ་ཁ་ཆེའི་ལུང་པ་དང་བདེན་པའི་རང་ཨི་འཇིག་རྟེན་དང་དེ་ཙོགས་སེ་མིག་དཔེ་བཟང་པོ་ཞིག་བོར་ཐུབ་ཅེས་དང་དེ་ཙོགས་སེ་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་ཅེས་སེ་ང་རང་ཡིན་ན་ལུང་པ་ཚོ་མཚོན་པའི་ག་ས་ག་ལ་ཡ་སྨོན་ལམ་བཏབ་སེ་དེ་ཟུག་བཅོ་ཡོད་སོང་ར་ཤོད་པ་འུ་ཟུག་ཞིག་ཡིན་སོང་ར། དེ་ནས་འདི་རིང་ ཕན་སེམས་ཀྱི་བློ་ལ་ཡ་ཚང་མས་ཅིག་གི་དགའ་མོས་བྱེད་ཀྱི་ཡོད་རེད། ཟེར་ཏེ་བཀའ་དྲིན་ཆེ་ཟེར་ཏེ་ཞུ་ཡོད་གསུངས་ཏེ་དེ་ནས་སྐུ་མདུན་ནས་བཀའ་སློབ་དོན་དག་སྙིང་པོ་ཚོགས་པོ་ ངའི་ངོས་ནས་ཆ་བཞག་ན་ ཐུགས་རྗེ་ཆེ་ཞུ་ལེ།